སློབ་ཚན་12པ། འུར་བའི་སྡོད་ཁང་། རྩྭ་ཐང་དུ་འཚོ་བའི་འུར་བ་ཡང་འབུ་འཛིང་འཛིང་དང་འདྲ་བར་མིང་གྲགས་ཆེ་བ་ནི། གླུ་ལེན་ཤེས་པ་ཁོ་ན་ཙམ་མིན་པར། ད་དུང་དེའི་སྡོད་ཁང་ཡང་བཟོ་ཤེས་པས་ཡིན། འབུ་གཞན་པ་མང་ཆེ་བར་གནས་སྐབས་ཀྱི་ཡིབ་སྡོད་བྱེད་ས་ཞིག་མ་གཏོགས་མེད་ལ། དེ་ཚོས་རང་ཉིད་ཡིབ་སྡོད་བྱེད་སར་རྩོལ་བ་ཅི་ཡང་བཏོན་མེད་པས། གནས་སྤོ་དེས་ཀྱང་ཕངས་པ་སྤུ་ཙམ་མེད་པར་གྱུར་རོ། འུར་བ་ནི་དེ་ཚོ་དང་མི་འདྲ་སྟེ། འགྲོ་བདེ་འདུག་བདེ་གཏན་ནས་མི་བྱེད། འུར་བས་རྒྱུན་པར་གཟབ་ནན་གྱི་སྒོ་ནས་ཆུ་གཟེར་ཡོད་པ་མ་ཟད། ཉི་འོད་འཕྲོ་བའི་སྡོད་གནས་བཟང་བོ་འདེམས་ངེས་ཡིན། འུར་བས་རང་བྱུང་གི་ཁུང་བུ་བེད་མི་སྤྱོད་དེ། འུར་བའི་སྐྱིད་སྣང་ལྡན་པའི་སྡོད་ཁང་ནི། རང་ཉིད་ཀྱིས་ས་ཏོག་ཙམ་ཏོག་ཙམ་བརྐོས་ཏེ་བཟོས་པ་ཡིན་ཞིང་། ཚོམ་དང་ཉལ་ཤག་དང་བཅས་པ་བཟོས་ཡོད་དོ། འུར་བར་སྡོད་ཁང་བཟོ་བའི་ནུས་རྩལ་ཞིག་ཡོད་སྲིད་དམ། དེར་ལག་ཆ་ཁྱད་པར་ཅན་ཅི་ཞིག་ཡོད་ཅེ་ན། མེད་དེ། འུར་བ་ནི་འཕྲུལ་ལས་ལག་རྩལ་པ་ཞིག་མིན། འུར་བའི་ལག་ཆ་ནི་ཧ་ཅང་ཉམ་ཆུང་ཞིང་ཤུགས་མེད་པ་ཞིག་ཡིན། དེའི་རྐྱེན་གྱིས་མི་རྣམས་ཀྱིས་འུར་བའི་ངལ་རྩོལ་གྱི་འབྲས་བུར་བལྟས་ནས་ཡ་མཚན་གྱིན་ཡོད། བྱིས་པའི་དུས་སུ་ང་རང་རྩྭ་ཐང་དུ་སོང་ནས་འུར་བ་བཟུང་ཞིང་། གཟེབ་ཀྱི་ནང་དུ་བཅུག་ནས་ཚོད་མའི་ལོ་མ་བྱིན་ནས་གསོས་པ་ཡིན། ད་ལྟ་འུར་བར་ཞིབ་འཇུག་བྱེད་པའི་ཆེད་དུ་ངས་ཡང་འུར་བའི་ཚང་བཙལ་ནས་སྔོག་གིན་ཡོད། ཉིན་ཁའི་ཆུ་རགས་ཐོག་གི་རྩྭ་སྔོན་གྱི་གསེབ་ན། གྱེན་དུ་ཟགས་པའི་ཁུང་བུ་ཞིག་བཀབ་ནས་ཡོད་པ་དང་། ཆར་བ་དྲག་པོ་བབས་ཀྱང་གནས་དེ་མྱུར་དུ་སྐམ་པར་འགྱུར། ཁུང་བུ་ས་བབ་ལྟར་ཅ་མ་ཅིར་བྲིས་ཡོད་པ་དང་། གཏིང་མི་ཟབ་ལ་ཁོད་ཀྱང་མི་ཆེ། ཟབ་ཚད་ལ་ཚོན་9དང་། ཁོད་ལ་སོར་མོ་གང་གི་ཆེ་ཆུང་ཙམ་མ་གཏོགས་མེད། དེ་ནི་འུར་བའི་སྡོད་ཁང་ཡིན། ཁང་ཁར་རྩྭ་ཚོམ་བུ་འགའ་བཀབ་ནས་ཕྱེད་ཙམ་ལས་མི་མངོན་པ་དང་། ཁང་བ་ཞིག་གི་སྒོ་དང་འདྲ། འུར་བ་སྒོར་ཡོང་ནས་མཐའ་སྐོར་གྱི་རྩྭ་གསར་བ་ཟ་བ་ལས་སྒོ་ཁའི་རྩྭ་དེ་གཏན་ནས་མི་ཟ། ཐུར་དུ་ཟགས་པའི་སྒོ་ཁ་སྤར་མོས་ཡང་དང་ཡང་དུ་གཤགས་ནས་ཧ་ཅང་བདེ་བར་བྱས་ཡོད་པ་ནི་འུར་བའི་གཡུས་ཁ་ཡིན། ཁོར་ཡུག་ཧ་ཅང་ལྷིང་འཇགས་ཡིན་པའི་དུས་སུ། འུར་བས་འདིའི་ཐོག་ཏུ་སྒྲ་སྙན་དཀྲོལ་བ་རེད། ཁང་བའི་ནང་རོལ་དུ་བཀོད་སྒྲིག་ཅི་ཡང་བྱས་མེད་ཅིང་། གྱང་ངོས་ཧ་ཅང་འཇམ་པོ་ཡིན། འུར་བར་ཁོམ་པ་མང་བོ་ཡོད་པས་ས་ངོས་འབར་འབུར་ཚང་མ་བྲད་ནས་འཇམ་པོར་བྱས་ཡོད། འུར་བའི་སྡོད་ཁང་ནི་ཧ་ཅང་སྟབས་བདེ་ཞིང་བབ་ཆགས་པ། སྐམ་པོ་གཙང་མ་ཞིག་རེད། གལ་ཏེ་ང་ཚོས་འུར་བའི་ས་འདྲུ་བྱེད་ཀྱི་ལག་ཆ་ནི་དེ་འདྲའི་སྟབས་བདེ་ཞིག་ཡིན་པ་ཤེས་ཚེ། སྡོད་ཁང་དེ་ནི་རླབས་ཆེན་གྱི་བཟོ་སྐྲུན་ཞིག་ཏུ་བརྩིས་ཆོག། འུར་བས་ཁང་བ་ཕུབ་པའི་དུས་ཚོད་མང་ཆེ་བ་ནི་ཟླ་བ་10པ་སྟེ། སྟོན་མཇུག་ནམ་ཟླ་འཁྱག་འགོ་ཚུགས་པའི་དུས་ཡིན། འུར་བའི་སུག་པ་སྔོན་མ་གཉིས་ཀྱིས་ས་འདྲུ་ཞིང་། ཤུགས་ལྡན་གྱི་རྐང་བ་གཉིས་ཀྱིས་ས་སྙོམ་པ་དང་། རྐང་བའི་ཐོག་ཏུ་སོག་ལེ་ཁ་གཉིས་ཡོད་པ་དེ་འདམ་བག་གཞུག་ཏུ་དེད་ནས་སག་སག་བྱས་ཏེ་སྙོམ་པར་མ་ཚད། ད་དུང་སྐམ་པའི་ཅུང་ཆེ་བའི་སྤོ་ཐོ་སྐྱེལ་ཐུབ་པ་རེད། འུར་བས་ལས་ཀ་ལས་པ་ཧ་ཅང་མགྱོགས་པ་དང་། ཁང་ནང་དུ་འཛུལ་ནས་ལས་ཀ་ལས་ཏེ་ཐང་ཆད་ཚེ། དེས་ལས་ནས་ཚར་མེད་པའི་ཁྱིམ་གྱི་སྒོ་ཁ་རུ་ངལ་གསོ་ཅུང་ཙམ་བྱེད་པ་དང་། མགོ་ཕྱིར་བུད་ནས་སྤུ་ར་དལ་མོར་འགུལ་བཞིན་འདུག། ཅང་མི་འགོར་བར་ཡང་ཁང་ནང་དུ་འཛུལ་ནས་སྐམ་པ་དང་ཤེད་ཀྱིས་མུ་མཐུད་དུ་ལས་ཀ་ལས་པ་རེད། བདག་གིས་བསྟུད་མར་དུས་ཚོད་གཉིས་ལ་བལྟས་པས་སུན་སྣང་ཅུང་ཙམ་སྐྱེས་བྱུང་། སྡོད་ཁང་གི་ཁག་གཙོ་བོ་ཕུབ་ནས་ཚར་སོང་། ཁུང་བུ་ཡང་ཚོན་དོ་ཙམ་བྲིས་པ་དང་ཁོད་ཡངས་པོ་འདུག། རྗེས་ཀྱི་ལས་ཀ་ནི་དུས་ཚོད་རིང་བོ་ཞིག་ལ་ཞིབ་ལས་བྱེད་རྒྱུ་སྟེ། དེ་རིང་ཅུང་ཙམ་དང་སང་ཉིན་ཅུང་ཙམ་ལས་རྒྱུ་དེ་ཡིན། ཁུང་བུ་འདི་ཡང་གནམ་ཟླ་ཇེ་འཁྱག་ཏུ་གྱུར་བ་དང་། འུར་བའི་གཟུགས་ཇེ་ཆེར་གྱུར་བ་དང་བསྟུན་ནས་གཏིང་ཇེ་ཟབ་དང་ཁོད་ཇེ་ཡངས་དུ་གཏོང་བ་རེད། དགུན་ཁ་ཡིན་ཡང་གནམ་གཤིས་དྲོ་བ་དང་། སྡོད་ཁང་གི་སྒོ་ཁར་ཉི་མ་ཤར་ཡོད་ཚེ། འུར་བས་ཁང་བའི་ནང་ནས་ས་ཕྱིར་སྐྱེལ་བཞིན་པ་མཐོང་ཐུབ་བོ། སློབ་ཚན་12པའི་ཐ་སྙད། འུར་བ། འུར་བ། ཚོམ། ཚོམ། ཆུ་གཟར། ཆུ་གཟར། བྲལ། བྲལ། གྲུ། གྲུ། པོ་ཐོ། པོ་ཐོ། གཟེབ། གཟེབ། གསག། གསག། སྤར་མོ། སྤར་མོ། སྤུ་ར། སྤུ་ར། འབྲི། འབྲི། ཤད། ཤད།